ཡ། གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ནས་ཡང་སློབ་ཚན་གསར་པ་ཅིག་སྦྱང་ཡ་དེ་བྱས། ད་ཁ་སང་ང་ཚོ་present continuous གི་སྒྲུབ་ཚིག་དེ་ཟེར་དགོས་རེད་བ། ནེ་གེ་ཊིབ་དེ་ང་ཚོ་ནེ་གེ་ཊིབ་མ་རེད་ད་པོ་སི་ཊིབ། སྒྲུབ་ཚིག་དེ་ང་ཚོ་སྦྱངས་ཚར་རེད་བ། ད་དེ་རིང་ང་ཚོ་འདི་ནས་present continuous གི་ནེ་གེ་ཊིབ་དགག་ཚིག་དེ་ཅིག་སྦྱང་གི་ཡིན་ད་རེད་བ། སློབ་ཚན་ཆུང་ཆུང་རེད། སྟབས་བདེ་མོ་རེད། ཤེས་ཡ་ལས་སླ་བོ་ཡོད་རེད། ད་དེ་འདི་འདྲ་ཞིག་འདུག་ཨ། Present continuous negative ལབ་ཡ་ཅིག་འདུག་ཨ། དེ་ནེ་གེ་ཊིབ་ཟེར་ནས་present continuous གི་ནེ་གེ་ཊིབ་དེ་རེད། ད་now let's look at negative sentences in the present continuous. ད་present continuous ལབ་དུས་ཁ་སང་ང་ཚོ་བྱེད་བཞིན་གྱི་ད་ལྟ་བ་ཟེར་ནས་སྐད་ཆ་བཤད་ཚར་བ། བྱེད་བཞིན་གྱི་ད་ལྟ་བ་གི་དེ་རེད། ང་ཚོ་སྐད་ཆ་ཅུང་ཚར་བ་བྱས། ད་དགག་ཚིག་རྒྱབ་སྟངས་དེ་དཔེ་ལས་སླ་བོ་རེད་བ། ད་ང་ཚོ་present continuous དེ་ང་ཚོ་བྱེད་བཞིན་གྱི་བྱ་ཚིག་རེད་བ། བྱེད་བཞིན་གྱི་བྱ་ཚིག་དེ་མཉམ་དུ་ང་ཚོ་is, am, are, to be verb འདི་ཚོ་ལ་to be verb ལབ་ཀྱི་ཡ། འདི་གསུམ་བེད་སྤྱོད་གཏང་གི་ཡོད་བ། ད་འདིའི་སྐབས་སུ་དགག་ཚིག་དེ་འདིའི་རྗེས་རང་ལ་རྒྱག་ཡ་རེད་བ། དཔེར་ན་I am not. ང་མིན། ད་དེ་ལ་ཨ་ནི་བྱ་ཚིག་དེ་འདི་གསུམ་པ་དེ་ལ་འདུག་ཨ། བྱ་ཚིག་དེ་ཚང་མ་ing ཅན་གྱི་བྱ་ཚིག་རེད་བ། I'm not listening. ང་ཉན་བཞིན་མེད། You are not listening. ཁྱོད་ཉན་བཞིན་མི་འདུག་ཁྱོད་ཉན་གྱིན་མི་འདུག We are not listening. ང་ཚོ་ཉན་གྱིན་མེད། ཉན་བཞིན་པ་མ་ཡིན། They are not listening. ཁོ་ཚོས་ཉན་བཞིན་མི་འདུག་ཉན་གྱིན་མི་འདུག་ཟེར་འདི་འདྲ་འགྲོ་བཞིན་རེད་བ། དཔེ་ལས་སླ་བོ་འདུག་ཨ། ད་འདི་is, am, are གི་ཐོབ་ཐང་འདི་ཚོ་ང་ཚོ་འདི་སྔོན་མ་ནས་ཤེས་ཚར་རེད་བ། ད་འདི་ནས་ཕར་ཨ་ནི་ཡང་བསྐྱར་ཡང་བསྐྱར་ཞིག་ལབ་བསྡད་མ་དགོས་པ་ཕྱིར་འདི་འདྲ་འགྲོ་བཞིན། He is not listening. ཁོས་ཉན་གྱིན་མི་འདུག She is not listening. མོས་ཉན་གྱིན་མི་འདུག It is not listening. འདིས་ཉན་གྱིན་མི་འདུག་དེ་འདྲ་འདུག་ཨ། ད་དཔེར་ན་ང་ཚོ་བྱ་ཚིག་མང་དང་མཉམ་དུ་ཅིག་སྦྱང་གིན་ད་རེད་བ། Example བྱ་ཚིག་གཞན་པ་དང་མཉམ་དུ་ང་ཚོ་ཅིག་མཚུངས་བསྡུར་ཅིག་བྱས་ནས་ཅིག་སྦྱང་གིན་ད། I'm not working at the moment. གནས་སྐབས་རིང་ང་ལས་ཀ་བྱེད་བཞིན་མེད། འདི་གམ་གཅིག་པོ་བསམ་བློ་བཏང་ཡ་རེད་བ། I འདི་བྱེད་པ་པོ་བྱས་am not, am གི་རྗེས་ལ་འདུག་ཨ། འདི་am གི་རྗེས་ལ་དེ་ནི་དགག་ཚིག་འདི་རྒྱག་འདུག Not working at the moment. གནས་སྐབས་རིང་ང་ལས་ཀ་བྱེད་བཞིན་མེད། She is not wearing a hat today. She is not wearing a hat today. དེ་རིང་མོས་ཞྭ་མོ་གོན་བཞིན་མི་འདུག་མོས་ཞྭ་མོ་གོན་གྱིན་མི་འདུག You are not listening to the teacher. ཁྱེད་རང་དགེ་རྒན་ལ་ཉན་གྱིན་མི་འདུག་དགེ་རྒན་ལ་ཉན་བཞིན་མི་འདུག Pat and Jane are མང་ཚིག་རེད་འདུག་བ། དེ་བཞིན་are རྒྱག་དགོས་རེད། Are not watching TV. Pat དང་Jane གཉིས་TV ལྟ་བཞིན་པ་མ་རེད་འདུག Okay, there are two ways to use contractions here. ད་ང་ཚོ་བསྡུས་ཚིག་དེ་རེད་བ། བསྡུས་ཚིག་དེ་དཔེར་ན་འདི་འདུག་བ། She's not ཁ་ཐུག་བྱས་ན་she རྗེས་ལ་ཨ་ནི་འདི་དེ་is མཚོན་གྱི་རེད་བ། She is not. འདི་བསྡུས་པ་ཡིན་ན། འདི་རིང་པོ་དེ་བསྡུས་པ་ཡིན་ན་འདི་འདྲ་ཆགས་ཀྱི་ཡོད་རེད། She's not wearing a hat today. She isn't wearing a hat today. འདི་འདུག་བ། དེ་ཨ་ནི་བསྡུས་ཚིག་གཉིས་པ་དེ་ཁ་སང་ག་རེ་རེད། She བྱས་ཨ་ནི་is དེ་ཆ་ཚང་བྲིས། ཨ་ནི་n དང་མཉམ་དུ་བྲིས་ནས་འདི་ཀོ་མ་དེ་བྲིས་ནས་ཐོག་བྲིས་ནས་isn't བྱས་ནས་རེད་བ། བསྡུས་ཚིག་སྣ་ཁ་གཉིས་འདུག་བ། དེ་རང་ཡིན་པ་ལ་བསྡུས་ཚིག་བསྡུ་སྟངས་སྣ་ཁ་གཉིས་དེ། She's not wearing a hat today ལ་བསྡུ་སྟངས་གཅིག་དང་། She isn't wearing a hat today ཟེར་ནས་བསྡུ་སྟངས་གཉིས་འདུག་བ། འོ་དེ་ག་འདྲ་ཅིག་ཤེས་ན་འགྲིག་གི་རེད། You are not listening to the teacher. ཁྱེད་རང་དགེ་རྒན་ལ་ཉན་བཞིན་མི་འདུག་ཟེར་ནས་འདི་are དེ་you མཉམ་དུ་བསྡུས་ནས་not སོ་སོ་བཞག་ཡ་གཅིག་དང་། ཡང་you ཁོ་རང་བྲིས། are དེ་ཆ་ཚང་བྲིས་ནས་not མཉམ་དུ་བསྡུ་སྟངས་གཉིས་འདུག་བ། You are not. འདི་གི་བསྡུ་སྟངས་དེ་འདུག་བ། དེ་you are not ཟེར་ནས་འདི་འདྲའི་བསྡུ་སྟངས་ཅིག་འདུག་ཡང་you aren't. འདི་ཐོག་ཏུ་ལས་སླ་བོ་འདུག You're not. You're not. You're not listening. འོག་དེ་you aren't. You aren't listening. འོ་འདི་འདྲ་ཞིག Both forms are okay. ད་འདི་བསྡུ་སྟངས་དེ་ག་འདྲ་ཅིག་བེད་སྤྱོད་བཏང་པ་ཡིན་ན་གཉིས་ཆ་གཅིག་པ་རེད། Avoid the common error of forgetting am, is, are. ད་བྱེད་བཞིན་གྱི་བྱ་ཚིག་ཡིན་ཚར་བའི་རྗེས་ལ་དགག་ཚིག་ཡིན་ན་འདྲ། སྒྲུབ་ཚིག་ཡིན་ན་འདྲ། ཡིན་གཅིག་མིན་གཅིག་is, am, are གང་རུང་དེ་བེད་སྤྱོད་བཏང་དགོས་ཀྱི་རེད། འདི་མ་བཏང་བ་ཡིན་ན་དེ་ནི་བྱེད་བཞིན་གྱི་བྱ་ཚིག་ཁོ་རང་ཆགས་ཀྱི། བྱེད་བཞིན་གྱི་བརྗོད་པ་ཆགས་མ་རེད། དཔེར་ན་I not living there anymore འདྲ་བོ་ཅིག་དེ་ནི་ནོར་བ་རེད། ཡིན་གཅིག་མིན་གཅིག་am རྒྱག་དགོས་ར། I'm not living there anymore. ང་ཕར་དེང་སང་སྡོད་ཀྱིན་མེད། He not working, he not doing his homework. ཁོས་ཁོ་རང་གི་ནང་ལས་བྲིས་བཞིན་མི་འདུག་ལབ་པ་ཡིན་ན། is དེ་མེད་པ་ཡིན་ན་ནོར་རེད། དེ་བཞིན། He's not doing his homework. We not traveling right now. ད་ལྟ་ང་ཚོ་འགྲུལ་བཞུད་བྱེད་བཞིན་མེད་ལབ་པ་ཡིན་ན། དེ་ལ་we དེ་ལ་are མི་འདུག་ཨ། ཡིན་གཅིག་མིན་གཅིག་are དགོས། We're not traveling right now. འོ་འདི་འདྲ་འདྲ་བྱས་བྱས། ད་འདི་ནས་མ་དེ་ནས་ང་ཚོ་འདི་བྱེད་འདུག་ཨ། དྲི་བ་འདྲ་ཁ་ཤས་བྱེད་འདུག་ཨ། Quiz present continuous negative གི་ཨ་ནི་ཤེས་འདུག་ཤེས་མི་འདུག་ཡིག་ཚད་ཀྱི་རྣམ་པ་བྱས། Make each sentence correct or incorrect. Mark ད་mark ཚོ་ད་འདི་ལ་ཨ་ནི་ལས་སླ་པོ་རེད་བ། བྲིས་དགོས་ཡ་གང་ཡང་ཡོད་མ་རེད། ཁྱེད་རང་རྟགས་རྒྱག་ཡ་གཅིག་པོ་རེད། ཨ་ནི་འདི་ནང་གི་བརྗོད་པ་ག་རེ་ག་རེ་འགྲིག་ཤག་བརྗོད་པ་ག་རེ་ག་རེ་ནོར་ཤག་རེད་བ། འོ་དེ་གི་རྟགས་རྒྱག་ཡ་རེད། འགྲིག་ན་འགྲིག་རྟགས་རྒྱབ། ནོར་ན་ནོར་རྟགས་རྒྱག་ཡ་ཅིག་རེད་བ། Brain isn't eat anything because he just had lunch. Brain གྱིས་གང་ཡང་ཟ་གིན་མི་འདུག་ག་རེ་ཟེར་ན་ཁོས་ད་ལྟ་རང་ཉིན་གུང་ཁ་ལག་ཟས་མ་ཐག་རེད་འདུག་ད་ལྟ་གང་ཡང་ཟ་གི་མི་འདུག་བརྗོད་པ་དེ་འགྲིག་གི་འདུག་འགྲིག་གི་མི་འདུག་ཨོ་ཡ། He not making dinner. ཁོས་ཁ་ལག་བཟོ་བཞིན་མི་འདུག I not reading any books at the moment. གནས་སྐབས་རིང་ངས་དེབ་གཅིག་ཀྱང་ཀློག་གིན་མེད། My team isn't playing very well in this game. ང་ཚོའི་རུ་ཁག་ངའི་རུ་ཁག་དེ་ད་ལན་གྱི་འགྲན་བསྡུར་དེ་ལ་ཡག་པོ་རྩེ་གི་མི་འདུག Paula's not wearing sunglasses. Paula གྱིས་མིག་ཤེལ་གོན་གྱི་མི་འདུག They're at the party, but they are not dancing. ཁོང་ཚོ་པར་ཊི་ལ་སླེབས་ཤག་གླིང་ག་ལ་སླེབས་ཤག་ཡིན་ནའི་ཁོང་ཚོ་གཞས་འཁྲབ་ཀྱི་མི་འདུག Tom and Tiffany isn't playing video games now. Tom དང་Tiffany གཉིས་རྩེད་མོ་རྩེ་གི་མི་འདུག Video games. We're not drinking wine because we have to drive home soon. ང་ཚོ་ད་ལྟ་ཆང་འཐུང་གི་མེད། ག་རེ་ཟེར་ན་གང་མགྱོགས་མགྱོགས་ང་ཚོ་མོ་ཊ་བཏང་ནས་ནང་ལོག་འགྲོ་དགོས་རེད། You're not listening to me. ཁྱོད་རང་ང་ལ་ཉན་བཞིན་མི་འདུག I'm not feeling well. ང་ད་ལྟ་བདེ་མོ་བདེ་མོ་དེ་འདྲ་མི་འདུག་ཁམས་དྭངས་པ་མི་འདུག I think it was something I ate. ཕལ་ཆེར་འདི་ངས་ཅིག་ཟ་ནི་མེད་འགྲོ། འོ་འདི་འདྲ་འདྲ་བོ་ཞིག་ད་འདི་ནང་གི་འདི་ཚོ་བརྗོད་པ་ཚོ་འགྲིག་འདུག་འགྲིག་མི་འདུག་སོ་སོ་གིས་བྱས་རེད་བ། ཨ་ནི་ད་ལྟ་ལན་འདི་ནང་དུ་ལེན་ན་འགྲིག་གི་རེད། བི་ཌིའོ་གི་ད་བརྙན་ཐུང་གི་མཇུག་མཇུག་དེ་ལ་འདུག་ལགས་སོ། དེ་ནི་ད་དེ་རིང་གི་སློབ་ཚན་དེ་ཕལ་ཆེར་དེ་གམ་རང་ཡིན། སློབ་ཚན་སྟབས་བདེ་མོ་ཅིག་ཉུང་ཉུང་ཆུང་ཆུང་ཅིག་འདུག་བ། དེ་འདྲ་ཅིག་བྱས། འདི་ཚོ་སློབ་ཚན་འདི་ཚོ་ཡག་པོ་ལྟ་ནས་ཡག་པོ་སྦྱང་རོགས་ཅིག་ཞུ་ཡ་ཡིན། དེ་ནི་ཉི་མ་རེ་རེ་སློབ་ཚན་དེ་ཁ་ཐུག་ཁ་ཐུག་ལྟ་བ་ཡིན་ན་དེ་ནི་ལས་སླ་བོ་ཡོད་རེད། ཡ། ཚང་མ་བཀྲ་ཤིས་བདེ་ལེགས།